ཡི་མི་སྐྱེ་ངོ་ཚ་ཚུགས་དགོས། གྲོང་གསེབ་དར་རྒྱས། 乡村振兴。 གྲོང་གསེབ་དར་རྒྱས། 乡村振兴。 མེས་རྒྱལ་ལ་སྨོན་འདུན་ཞུ། 祝福祖国。 གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སླར་ཡང་སྤྱི་སྐད་སློབ་ཚན་ནང་ཞལ་མཇལ་བྱུང་ཧ་ཅང་དགའ་པོ་བྱུང་། ང་ནི་སྔར་རྒྱུན་བཞིན་ཁྱེད་རྣམ་པའི་གྲོགས་པོ་བསྟན་འཛིན་སྒྲོལ་དཀར་ཡིན། ཨ་ཁ་མི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་མཇུག་སྒྲིལ་རྗེས། རྐང་རྩེད་སྤོ་ལོ་ནི་འཛམ་གླིང་ཐོག་ལ་མི་མང་ཤོས་ཀྱིས་མཉེས་པོ་གནང་ཡག་གི་ལུས་རྩལ་ཞིག་ལ་གྱུར་ཡོད། བྱས་ཙང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་སྐབས་དང་པོའི་སྤོ་ལོའི་ལའིབ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་གཉེར་ཡོད། སྐབས་དེ་དང་བསྟུན་བྱས་དེ་རིང་ང་རང་ཚོའི་ལེ་ཚན་ནང་ལོགས་ལ་ཁོང་ཚོའི་འགྲན་བསྡུར་གྱི་ས་ཡུལ་དངོས་ལ་ཅིག་ཐད་བྱས། འགྲན་བསྡུར་གཟིགས་པའི་བརྒྱུད་རིམ་དང་ཆབས་ཅིག་རྐང་རྩེད་སྤོ་ལོ་དང་འབྲེལ་བའི་སྤྱི་སྐད་མིང་ཚིག་ཁག་ལ་གཞིགས་ནས་རྒྱུས་ལོན་ཞིག་གནང་འདུག། ཨེ་སེ། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་ཡིན་ན་ང་ཚོའི་ད་རེས་ཆེད་གཏོང་ནང་ཞུགས་མཁན་རུ་ཁག་གི་འགོ་རག་པ་རེད་པ་ལགས། རེད་ལགས། 守门员 ཞུ་དགོས་རེད་ལགས། རེད་ལགས། རེད། ལགས་སེ། རྒན་ལགས་ཁྱེད་རང་ད་རེས་ཀྱི་འགྲན་ཞུགས་བྱས་བྱས་མྱོང་ཚོར་ག་འདྲ་བྱུང་། མཐའ་མཇུག་གི་འགྲན་ཡིག་འདི་ག་རེ་བྱས་ཙང་བོད་སྐད་ལེ་ཚན་རེད། ང་བོད་སྐད་ལེ་ཚན་འདི་དེ་སྔོན་དང་པོ་ང་ཚོ་གོང་དེ་ཡ་ཚོགས་ཆུང་འགྲན་བསྡུར་ནང་གཅིག་བརྒྱབ་ཚར་བ་རེད། ཨ་ལས་ལགས། དེ་འགྲན་བསྡུར་ནང་ལོགས་ལ་ང་ཚོ་རྦད་དེ་ཤོར་བྱས་བྱས་ཨོ་ཤོར་བ་རེད་སྤོ་ལོ། བསྡུར་གྲངས་ག་ཚོད་ཐོག་ནས་ཤོར་བ་ཡིན་ན། 10 བསྡུར་3 10 བསྡུར་3 བྱས་ཤོར་བ་རེད། རེད་ལགས། ཨ་ལས། ད་比分 ཟེར་བ་ལ་འདི་ཆེན་པོ་ར་ཆགས་པ་རེད། ཆེན་པོ་ར་ཆགས་པ་རེད་ད། ལགས་སེ། ད་བྱས་ན་རྒན་ལགས་ཁྱེད་རང་ད་ད་ལྟ་中场 ཞུ་རེད་པ་ལགས། རེད། འདི་ད་ང་ཚོའི 守门员 བྱེད་དུས་སེམས་ཁམས་ནང་ལོགས་ལ་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་ན། དེ་རུ་ཁག་གཅིག་ནང་ལོགས་འགོ་རབ་ཟེར་དུས་ཙམ་པ་རྐུབ་སྟོན་འགོ་གང་ཉེ་དེ་རེད་པ། རེད། བྱས་ཙང་སེམས་ཁམས་དང་གང་ཅིའི་ཐོག་ལ་སླེབས་ཙིག་གི་ད་གནོན་ཤུགས་དེ་ཆེ། མདུན་རུ་བ་ཡ་སྤོ་ལོ་གཡུག་ཡག་དེ་ཡིན་པ་ཆ་བཞག་ནས་བྱས་传球 ཟེར་ཞུ་གི་རེད་པ། རེད། ཡང་སོ་སོའི་རྐང་རྩེད་ངོམ་ཡག་ཡིན་པ་ཆ་བཞག་འདི་ང་ཚོའི་传球 བྱས་འདི་ནས球技 ཟེར་རེད་པ། རྐང་རྩེད་ངོམ་ཡག་དེ། ཨ་ནི་སྤོ་ལོ་ཕར་ཁྲིད་ཚུར་ཁྲིད་བྱས་ཡག་དེ་དཀའ་ལས་ཁག་པོ་རེད་པ་ལགས། རེད་རེད། དུས་རྒྱུན་རྒན་ལགས་ཏེས་ག་གེ་རྒྱག་གི་ཡོད་ན་སྤོ་ལོ། ང་དུས་རྒྱུན་རྒྱབ་དུས་མདུན་རྒོལ་དང་དཀྱིལ་སྲུང་རྒྱབ་གི་ཡོད་རྒན་ལགས། 前锋 དང་中卫。 中卫 རེད་ལགས། ལགས་སེ། འདི་གཉིས་གཉིས་ལ་ཁྱད་པར་དམིགས་བསལ་གྱི་ཁྱད་པར་ཡང་མིན་ན་ཁྱད་པར་ཆེ་ཤོས་དེ་ག་རེ་ཡིན་ན། འདི་གཉིས་བར་ལ་ཡ་གཅིག་ནི་ད་ཡི་གེ་མདུན་རྒོལ་ཟེར་དུས་མདུན་ལ་ཡ་ད་ཕར་རྒོལ་བྱེད་མཁན་རང་རེད་པ། རེད་རེད། དཀྱིལ་སྲུང་ཡིན་ན་ཕར་རྒོལ་བྱས་པ་མ་ཚད་ད་དུང་དེའི་སྒང་ལ་ཡ་ཨ་ནི་ཡང་འགོག་སྲུང་བྱེད་ཡག་གི་ལས་འགན་ཤུགས་ཆེན་པོ་ཡོད་རེད་ལགས། ལགས་སེ། རྐང་རྩེད་ངོམ་ཡག་ཞིག་མེད་པས་ལགས། རེད། ཁ་ཤས་སྤོ་ལོ་རྫུན་མ་ཟེར་བ་འདི་ཇ་དུང་ཟེར་བ་ལགས། འདི་སྒང་ལ་ཡང་སོ་སོ་ཡ་འདི་རྒྱག་དགོས་ཡོད་ཀྱི་རེད། དེ་གས་ད་ལས་བཟོ་ལྟ་རྫུན་མ་ཞིག་སྟོན་བྱས་མི་དེ་ཕར་རྒོལ་དགོས་ཡ་ལ་ཡ་སོ་སོ་ལ་ཡ་སྔོན་ལ་ཡ་སེམས་ནང་ལོགས་ལ་ཡ་གྲ་སྒྲིག་ཅིག་དགོས་རེད་ལ། གདེང་ཚོད་གང་ལ་གང་འཚམ་ཞིག་དགོས་རེད་པ་རྒན་ལགས། རྒན་ལགས་ཁྱེད་རང་ད་སྤོ་རྩལ་球技 ཟེར་བ། རེད་པ། སྤོ་རྩལ་དང་དེ་སྦྱང་དེ་བྱེད་དུས་དུས་རྒྱུན་ནས་རྒན་ལགས་ཁྱེད་རང་མཉེས་པོ་བྱེད་ཡ་གི་སྤོ་རྒྱལ་ད་球星 ཞུ་གི་རེད་པ། སུ་ཡིན་ན། ད་དེ་འབར་ཛིལ་རྒྱལ་ཁབ་ཀྱི་ནེ་མར་ཟེར་དེ་ཡིན་ལགས། ནེ་མར། ཨ་ལས་ལགས་སེ། ད་བྱས་ན་རྒན་ལགས་ཁྱེད་རང་ཚོ་ད་དེ་རིང་ཕྱི་བསྡུར་རེད་པ་ལགས། 半决赛། རེད་པ་ལགས། རྒྱལ་ཁ་ཐོབ་བྱས་ད་མཐའ་བསྡུར་ནང་འཛུལ་བ་རེད་པ་ལགས། 决赛 ནང་ལོགས་ལ། འགྲན་བསྡུར་ནང་ཞུགས་པའི་གཞུག་གུ་ད་ཆ་ཚང་ལོག་གི་ཨང་དང་པོ་ལ་ཡ་དམིགས་བྱས་ཕྱིན་སྐྱོག་རྐྱང་རེད་པ་ལགས། རེད། ད་ང་ཚོའི་ཁ་གཏད་ད་ནུས་ཤུགས་ཆེན་པོ་ག་ཚོད་ཡོད་ནའི་མཁས་པོ་ག་ཚོད་ཡོད་ནའི་ལས་ང་ཚོས་ད་ད་ལྟ་ཤན་འབྱེད་པའི་འགྲན་བསྡུར་མཇུག་སྒྲིལ་བའི་ཤུ་དེ་མ་བརྒྱབ་བར་དུ་ནུས་ཤུགས་ཡོད་ཚད་འདོན་མཁན་ཡིན་པ་དེའི་སྒང་ལ། ང་ཚོ་ཤན་འབྱེད་པ་ཟེར་裁判 ཞུ་རེད་པ་ལགས། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས་སེ། རྒན་ལགས་ཡིན་ན་འགོ་རག་པ་རེད་པ་ལགས། རེད་རེད། ང་ཚོའི་བོད་སྐད་ལྟེ་གནས་ཀྱི་འགོ་རག་པ། 门将 ཞུ་རེད་པ་ལགས། རེད་རེད། ལགས་སེ། དེ་རིང་རྒན་ལགས་འགྲན་ཞུགས་ཀྱི་མྱོང་ཚོར་དང་དེ་ག་འདྲ་ཡིན་ན། ད་དེ་རིང་འགྲན་སྟོད་དང་འགྲན་སྨད་གཉིས་ཀ་བསྡོམས་བྱས་སྐར་མ་90ནང་ལོགས་ལ་ཡ་སྤོ་ལོ་གཅིག་ལས་གློད་མེད། ཨ་ལས། 上半场 དང་下半场 རེད་རེད། ཞུ་རེད་པ། འགྲན་སྟོད་དང་འགྲན་སྨད་ཟེར་བ། ལགས་སེ། ལགས་སེ། ཨ་ནི་དེང་གི་རྒན་ལགས་སྤོ་ལོ་གཅིག་ང་ཚོའི་ཡས་ཐེམ་དེ་ཡ་ཐེ་སོང་བ་ལགས། རེད་རེད། ད་བྱས་ན་འདི་ཟེར་བ་ལགས། 横梁 横梁 ཟེར་བ། གང་ལྟར་ང་ཚོས་དུས་རྒྱུན་གདུང་མ་ཟེར་བ། འོ་དེ་ལ་ཡས་ཐེམ་ཟེར་བ། ལགས་སེ་ལགས་སེ། དུས་རྒྱུན་སྤོ་ལོ་མང་ཆེ་འདི་མ་ཐེ་དགོས་འདུག་ཡང་མིན་རྒན་ལགས་ཁྱེད་ཚོས་བཀག་པའི་བརྒྱུད་རིམ་ནང་ལོགས་ལ་ཡ་སྒོ་རུ་དེ་ཡ་ཐེ་ཡ་གི་ཉེན་ཁ་སླེབས་འདུག་ག། རེད་རེད་རེད། ཡོད་རེད་ཡོད་རེད། ལགས་སེ། 门柱 ཞུ་རེད་པ། རེད་རེད། སྒོ་རུ་ཟེར་བ། ཏག་ཏག་རེད། དེ་ཐེ་གི་རེད། ལགས་སེ། ཨ་ནི་རྒན་ལགས་དུས་རྒྱུན་འགོ་རག་པ་བྱས་རྗེས་གཞན་པའི་ལས་རྒྱག་གི་མེད་འགྲོ། དེ་སེ། རྒྱག་གི་ཡོད། ག་གེ་རྒྱག་གི་ཡོད་ན། རྒྱབ་སྲུང་རྒྱག་གི་ཡོད། རྒྱབ་སྲུང 后卫 རེད་པ། རེད་རེད་རེད། ཨ་ལས་ལགས་སེ། ཨ་ནི་后卫 དང་ང་ཚོའི་守门员 ཞུ་རེད་པ། ད་སྤྱི་སྐད་རྒྱབ་ན། རེད་རེད། ཁྱད་པར་དང་འདི་ཆེ་ཤོས་ག་རེ་རེད་དོ་རྒན་ལགས་ངོས་ནས་བཤད་ན། ད་དེ་གཉིས་ཀ་ད་ལྟ་འདི་རེད། དེ་གཉིས་ཀ་ལོགས་ལ་ཡ་ད་ལྟ་གཅིག་པ་ཡིན་པ་དེ་ག་རེ་རེད་ཟེར་ན། ད་ལྟ་སེམས་དེ་ཞིབ་ཅིག་ལེན་ཚག་ཚག་གི་རྒྱུན་ནས་བྱས་ཡོད་མ་རེད། ད་ལགས་སེ། དེ་ནས་ཚུར་རྒོལ་བྱས་ཡོང་དུས་ཙམ་ནས་ཕར་བཀག་ཉེན་གཙོ་བོ་དེ་རེད་པ། རེད། དེ་བྱས་རེད། ད་དམིགས་བསལ་ད་ལྟ་རྒྱབ་སྲུང་དང་འགོ་རག་པ་བྱས་པ་ཡིན་ན་འགོ་རག་པ་བྱེད་དུས་ཙམ་ནས་དེ་བས་ཀྱང་སེམས་མར་ལེན་བྱས། ཨ་ནི་བེད་དེ་ནས་ཚུར་ཡོང་ཡ་སྤོ་ལོ་གང་གོ་ལོ་བཀག་བྱས་སྤོ་ལོ་ཡ་ཞིག་ཞེད་སྣང་དངངས་སྐྲག་དེ་འདྲ་མེད་པའི་ཐོག་ནས་བྱས་ཏེ་འགོ་རག་པ་ཏོག་ཙམ་དེ་བྱས་ཡོད་རེད། ད་བྱས་ན་ང་ཚོའི་འགོ་རག་པ་མདོ་སྨད་འདི་ལྟ་དུས་འགྲན་བསྡུར་ནང་ལོགས་ལ་ད་སྐད་གྲགས་མེད་པའི་རྒྱན་ཆེ་བོ་ཞིག་རེད་པ། འདི་རྒྱབ་དུས་ལས་པའི་ རྔམ་སྐྲག་རྒྱབ་ཅིག་ལ་མགོ་མེད་རེད་རེད། ད་འདི་རྔམ་སྐྲག་ཆེ་ཤོས་དེ་རེད། ཁ་ཕྱོགས་དང་འདི་ཧ་གོ་མ་རང་སྤོ་ལོ་ཕ་གིར་འཐེན་ཡིན་པས། རྔམ་སྐྲག་ཆེན་པོ་ཞེ་པོ་ཡོད་རེད། ཕར་ཕྱོགས་ངོས་ནས་གཞུ་དུས་ཙམ་ནས་ཕ་ནས་ཅིག་ག་པར་གཞུ་མིན་གཏན་འཁེལ་ཡོད་མ་རེད་བ། རེད། ཕར་ཕྱོགས་ངོས་ཀྱི་གཞུ་སྟངས་ལ་ཡང་སྔོན་ནས་སོ་སོས་ཚོད་དཔག་བྱས། ཚོད་དཔག་བྱས་པ་ནང་བཞིན་སོ་སོ་ག་པར་མཆོང་མཁན་ཡིན་ནའི་ཤོར་ཅིག་མཆོང་བྱས་དགའ་རྒྱུ་རེད་བ། རེད། འདི་བཀག་ཡ་ཁག་པོ་ཡོད་རེད་ལ། ཨ་ནི་ཅིག་བཀག་ཐུབ་པ་ཡིན་ན་ཡང་དགའ་ཚོར་ཞེ་པོ་ཅིག་སླེབས་རེད། ལགས་སེ་ལགས་སེ། རེད་རེད། རྒན་ལགས་སྤོ་ལོ་རྒྱབ་དུས་བསྡད་ས་ས་ཆ་དེ་ག་གེ་ཡིན་ན། ང་རང་དུས་རྒྱུན་ཡིན་ན་ད་ང་ཚོ་ཅིག་རུ་ཁག་ནང་ལ་གཙོ་བོ་དེ་དཀྱིལ་རུ་བ་རེད། ད་ང་ཚོ་རྒྱ་སྐད་བརྒྱབ་ན་中场ཟེར་གི་རེད་བ། རེད་དཀྱིལ་རུ་བ། རེད་རེད། ད་གཙོ་བོ་ཁོ་གི་ནུས་པ་དེ་ག་རེ་གཏོང་ཡོད་རེད་ཟེར་ན། ཨ་ནི་རྒྱབ་སྲུང་གི་དཀྱིལ་ལ་སྤྲད་གི་རེད་བ། ཨ་ནི་དཀྱིལ་གྱི་སྤོ་ལོ་དེ་ཡིན་ད་མདུན་ལ་前锋ཡོད་རེད་བ། མདུན་རུ་བ་ཡོད་རེད་བ། དེ་ཚོ་ལ་སྤོ་ལོ་སྤྲད་གི་རེད། ལགས་སེ་ལགས་སེ། ད་བྱས་ན་རྒན་ལགས་རང་ཚོའི་དེ་རུ་དཔོན་རེད་གསུང་གི་འདུག་བ། རེད་རེད་རེད་རེད། ད་ང་ཚོ་ད་ཐེངས་ང་ཚོ་ལེན་ཧོང་གི་སྤོ་ལོ་ལེ་ཧྥུ་གི་བརྗོད་དོན་གཙོ་བོ་བྱས་པའི་གི་འགྲན་བསྡུར་དེ་གི་ད་བོད་སྐད་ལྟེ་གནས་རུ་ཁག་གི་ད་རུ་དཔོན་རེད་ལ། ཨོ་ལ། ལགས་སེ། རྒན་ལགས་ཁྱེད་རང་རུ་དཔོན་གཅིག་ངོས་ནས་གཞན་དག་ང་ཚོ་མཐའ་བསྡུར་ནང་ལོགས་ཚུད་ཡོད་རེད་པ། རེད་བ་རེད་བ་རེད་བ་རེད་བ། མྱོང་ཚོར་ག་འདྲ་འདུག་བྱས་ཙང་ད་དེ་ང་ཚོ་རྦད་དེ་མཐའ་བསྡུར་ནང་ལ་འཛུལ་ཡ་དེ་དུས་རྒྱུན་དཀའ་ལས་བརྒྱབ་པའི་དབང་གིས་དེ་རིང་ད་གྲུབ་འབྲས་ཨོ་ཐོབ་སོང་། རྒན་ལགས་ཁྱེད་རང་རུ་ཁག་ནང་ལོགས་ལ་སྤོ་ལོ་རྒྱབ་སའི་བསྡད་ས་དེ་ག་གེ་ཡིན་ན། ཨོ་ང་རྒྱབ་སྲུང་རེད། རྒྱབ་སྲུང་ཨོ་རྒྱབ་སྲུང་། རྒྱབ་སྲུང་ང་ཚོ་ཚོ་ནས་བྱས་ན་后卫། ཨོ་ད་ག་རང་། 后卫 རེད་རེད་རེད། ལགས་སེ། ཨ་ནི་ཚོགས་ཆུང་གི་རུ་ཁག་མུ་སུ་ནས་ད་ཐེངས་མ་གསུམ་རྒྱལ་བ་རེད་བ། དེ་ག་ཡིན་པའི་ནས་ལ་ད་མི་སྡུར་གྲངས་ཆེན་པོའི་ཐོག་ནས་ཐོབ་སོང་བ། ཟེ་ང་ཚོའི་རྒན་ལགས་ཐེངས་ཀྱི་ཚོགས་ཆུང་གི་རུ་ཁག་ཟེར་ན་ང་ཚོ་སྤྱི་སྐད་རྒྱབ་ན་小组赛ཟེར་ཨོ་དེ་རེད། ཚོགས་ཆུང་འགྲན་བསྡུར་ཨོ་ལ། ཨ་ལེ། རེད་རེད་རེད། ད་ལྟ་ད་རྒྱབ་ཡ་དེ་ང་ཚོ་ཆེད་བསྡུར་རེད་རེད་བ་ལ། རེད། ད་ཆེད་བསྡུར་འོ་半决赛རེད་བ། ཨ་ལེ་ལགས་སེ། དེ་རིང་ད་ལྟ་ཆེད་བསྡུར་གྱི་རུ་ཁག་གཞན་དག་དེ་གཉིས་ཀྱི་ངོས་ནས་ཆ་བཞག་ན་དངོས་གནས་གྱོང་པོ་ཞེ་དྲག་འདུག་ཁོ་ཚོའི་གི་དེ་གས་ཅིག་སྤོ་ལོ་རྒྱབ་སྟངས་ཀྱི་ད་ཐབས་ཇུས་ཡིན་ནའི་རེད་བ། ཨོ་དེ་ག་རེད། སྤོ་རྩལ་ཡིན་ནའི་རེད། ཧ་ཅང་གི་དངོས་གནས་འདུག་སྤོ་ལོ་ལྟ་དུས་ཡིན་པའི་ནས་ལ་མཐོང་གསལ་རེད་ཤག་ཡག་པོ་ཞེ་པོ་ཅིག་འདུག་བྱས་ཙང་། སྤོ་རྩལ་ཟེར་ན་རྒན་ལགས་ང་ཚོ་球技ཟེར་ཨོ་དེ་ཞུ་དགོས་རེད། ཨོ་ད་ག་རང་རེད། ཨ་ལེ། 球技རེད་ལོ། ཨ་ནི་རྐུབ་སྟོན་ཨང་དང་པོ་ལེན་ཡག་གི་ད་冠军ཞུ་དགོས་རེད་པ། ཨོ་རེད། སེམས་ཤུགས་ཡོད་ན་རྒན་ལགས། ད་སེམས་ཤུགས་ཞེ་དྲག་ཡོད་ལ། ལགས་སེ། ང་ཚོའི་འཛམ་གླིང་བུམ་པ་འདི་དང་གཅིག་པ་བྱས་世界杯ཞུ་དགོས་རེད་པ། རེད་རེད་རེད། ང་ཚོའི་ད་རེས་དེ་ལས་ཁུངས་ཀྱི་འགྲན་བསྡུར་དེ་ཡིན་ན་སྤོ་ལོ་ལའེ་ཧྥུ་གི་བུམ་པ་ཡིན་པ་འདྲ་རེད་པས་ལ། ཨོ་ད་ག་རང་རེད། རེད་པ་ལ། སྤོ་ལོ་ལའེ་ཧྥུ་དེའི་གོང་དེ་ནས་ལས་དེའི་འཛམ་གླིང་བུམ་པའི་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་བར་དུ་ཡིན་ནའི་ལ་ང་ཚོ་ལས་ཁུངས་ནས་དེ་ག་རེ་ཐད་གཏོང་མང་པོ་ཞེ་དྲག་བྱས་པ་རེད་པ། མིང་ད་ག་རང་གཙོ་བོར་བཟུང་བྱས་དེ་རིང་གི་ལས་ཁུངས་ཀྱི་སྤོ་ལོའི་ཨ་ནི་འགྲན་བསྡུར་དུ་ཚོགས་སོང་བ། དངོས་གནས་གཅིག་ལ་གཅིག་བརྟེན་གྱི་ཨ་ནི་ཡག་པོ་ཞེ་པོ་བྱུང་ཤག་དེ། ལགས་སེ་རྒན་ལགས། རེད་ཤག་རེད་ཤག་ཨོ། ཐུགས་རྗེ་གནང་། ལགས་སེ་ལགས་སེ་ལོ་ལོ། གཤམ་གྱི་དུས་ཚོད་ནང་ང་རང་ཚོ་མཉམ་དུ་ཡང་བསྐྱར་གོང་གི་པར་གཞི་ནང་གི་སྤྱི་སྐད་མིང་ཚིག་ཁག་ལ་སློབ་སྦྱོང་ཞིག་གནང་འདུག་འཛམ་གླིང་བུམ་པ། 世界杯。 འཛམ་གླིང་བུམ་པ། 世界杯。 སྒོ་ར། 门将。 སྒོ་ར། 门将。 ཤན་འབྱེད་པ། 裁判。 ཤན་འབྱེད་པ། 裁判。 མགོ་ཐིག་ཤན་འབྱེད་པ། 底线裁判。 མགོ་ཐིག་ཤན་འབྱེད་པ། 底线裁判。 སྤོ་ལོའི་རྒྱལ་པོ། 球星。 སྤོ་ལོའི་རྒྱལ་པོ། 球星。 མདུན་རུ་བ། 前锋。 མདུན་རུ་བ། 前锋。 མདུན་ས། 前场。 མདུན་ས། 前场。 དཀྱིལ་རུ་བ། 中锋。 དཀྱིལ་རུ་བ། 中锋。 རྒྱབ་ས། 后场。 རྒྱབ་ས། 后场。 དཀྱིལ་སྲུང་། 中卫。 དཀྱིལ་སྲུང་། 中卫。 དཀྱིལ་འཁོར། 禁区。 དཀྱིལ་འཁོར། 禁区。 གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་ཞུ་མཚམས་ད་ག་བཞག་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།